རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་67ནས། རྒྱ་ནག་གཞུང་གི་དཔོན་རིགས་འཇབ་རྒོལ་གྱི་ཐུག་འཕྲད། ཕྱི་ལོ་2011ཟླ་10པའི་ཚེས་4ལ་སྤེལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་གཉིས་ནས། རྒྱ་ནག་གཞུང་གི་དཔོན་རིགས་ལུ་ཧ་ཧོ་འཇབ་རྒོལ་གྱི་ཐུག་འཕྲད་དང་། དེ་བཞིན་རྒྱ་གར་གྱི་དཔོན་རིགས་ཁག་ལྷན་ཆེས་མཐོའི་འབྲེལ་མཇལ་ཞུས་ཏེ། བོད་མིའི་ཚེ་སྲོག་སྐྱབས་དགོས་པའི་རྒྱལ་སྤྱིའི་ལས་འགུལ་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག་གསལ་བསྒྲགས་དེའི་ནང་ཕྱི་ཚེས་3གྱི་སྔ་དྲོ་ཕྱག་ཚོད་10པ་དང་སྐར་མ་50ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་། རྒྱ་གར་དུ་གཟིགས་སྐོར་ཕེབས་པའི་རྒྱ་ནག་དམར་ཤོག་ཚོགས་པའི་དབུས་རྒྱུན་ལས་ཁང་གི་དཔོན་རིགས་དང་། ཀན་སུའུ་ཞིང་ཆེན་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་དང་། བོད་ལས་དོན་ཚོགས་པའི་ཚོགས་མི་ཡིན་པ་ལུ་ཧ་ཧོ། རྒྱ་གར་གྱི་ཏཱ་ཇ་མོ་ཧན་མགྲོན་ཁང་གི་བར་ཁྱམས་ནང་ཕྱི་འབྲེལ་མི་སྣ་གལ་གནད་ཅན་གཉིས་དང་བཀའ་མོལ་གནང་བཞིན་པའི་སྐབས། བུད་མེད་ཚོགས་པའི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་འཇབ་རྒོལ་གྱིས་གློ་བུར་དུ་རྒྱ་ནག་དཔོན་རིགས་ལུ་ཧ་ཧོ་དང་བཀའ་མོལ་གནང་ཡོད་པ་དང་། སྐར་མ་གཉིས་ཙམ་ནང་ཚུད་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་རྒྱ་ནག་གི་དཔོན་རིགས་ལུ་ཧ་ཧོ་ལ་བོད་ནང་གི་བོད་མི་ན་གཞོན་རྣམས་སོ་སོའི་སྲོག་ཚུན་ཆོད་མེ་སྲེག་ཕུལ་དགོས་པའི་གནས་སྟངས་ཐོག་བཙན་བྱོལ་བོད་མི་རྣམས་ནས་རྒྱལ་སྤྱིའི་བར་འདུམ་གནང་སྟེ་བོད་མིའི་ཚེ་སྲོག་སྐྱབས་ཤིག་ཅེས་པའི་ལས་འགུལ་སྤེལ་བཞིན་པའི་སྐོར་ཞུས་ཡོད་པ་དང་འབྲེལ། ཁ་བཏགས་དང་སྙན་ཞུ་ཕུལ་བར་རྒྱ་ནག་གི་དཔོན་རིགས་དེས་ད་རེས་ཁོང་ཚོ་རྒྱ་གར་དུ་གཞུང་འབྲེལ་བརྗེ་རེས་ཆེད་ཡོང་བ་ཞིག་ཡིན་པས། ཁྱེད་རང་གི་སྙན་ཞུ་དང་ཁ་བཏགས་ལེན་ཐུབ་ཀྱི་མ་རེད། ཅེས་བརྗོད་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རང་ལུས་མེར་སྲེག་གི་གནད་དོན་དེར་འགྲེལ་བཤད་ཇི་ལྟར་རྒྱག་དགོས་སམ། ཕྱི་ལོ་2011ཟླ་11པའི་ཚེས་4ལ་སྤེལ། རྩོམ་པ་པོ་ཤེས་རབ། སྔོན་མ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་རང་ལུས་མེ་ལ་བསྲེགས་སྐབས་ཆོས་དང་མཐུན་མི་མཐུན་གླེང་བྱུང་། སྐབས་དེ་རང་འོ་ན། སྔོན་སྟོན་པ་ལམ་གྱི་གནས་སྐབས་སུ་རང་ལུས་ལ་མར་མེ་སྟོང་ཕྲག་སྤར་བ་དང་། བྱང་སེམས་རྟ་རྔུལ་བརླ་གཡས་པའི་ཤ་རྣམས་བཀོག་སྟེ། རྐང་གི་དོན་དུ་རུས་པ་གཅོག་ཏུ་བཅུག་པའི་དྲུང་དུ་སོང་བ་དང་། ཚོང་དཔོན་གྱི་བུ་མོ་500པོས་མཚོན་རྣོན་པོས་ལུས་ཀུན་ཕུག་ནས་ཁྲག་གིས་ས་ཕྱོགས་ཆག་ཆག་བཏབ་པ་དང་། རྒྱལ་སྲས་ཐོགས་མེད་ཀྱིས་རང་གི་ལུས་ནས་ཤ་བཅད་དེ། ཁྱི་ལས་སེར་བའི་འབུ་ལ་སྟེར་བ་སོགས་ཀྱང་། དགེ་བ་མི་རུང་བའི་འཚེ་བའི་ལས་བྱས་པ་ཡིན་ནམ། སྟོན་པ་མཆོག་སེམས་མ་གསོ་བ་ལོ་6དཀའ་བ་སྤྱད་པའང་། ལོ་6རིང་འཚེ་བའི་ལས་བྱས་ནས་བཞུགས་པ་ཞིག་ཡིན་ནམ། རྒྱལ་པོ་སྙིང་སྟོབས་ཆེན་པོས་སྟག་མོ་གཅིག་དང་སྟག་ཕྲུག་ལྔ་ཡི་དོན་དུ་རང་ལུས་བཏང་བ་ཡང་། ཆེས་ཆེར་བསྔགས་ན། ས་ཡ་དྲུག་གི་དོན་དུ་རང་ལུས་བཏང་བ་ནི་དེ་ལས་ཀྱང་གཟི་བརྗིད་ཆེ་བ་ཞིག་ཡིན་དགོས་ཀྱི་མ་རེད་དམ། སྐད་ཆ་དུམ་བུ་འདི་རང་གིས་བསམ། གཞན་ལ་ཡང་བཤད། ཚགས་པར་ལ་ཡང་བཀོད། དེབ། 2000ལོར་ ཨ་མྱེས་རྨ་ཆེན་གྱིས་དཔེ་སྐྲུན་བྱས་པའི་འབྲས་རིན་ཆུ་བོ་དལ་འབབ་ནང་དུའང་བཏོན་མྱོང་། འོན་ཀྱང་དེ་ནི་ང་ཚོའི་ནང་ཁུལ་གྱི་བགྲོ་གླེང་དང་ནང་ཁུལ་གྱི་དོགས་གཅོད་དང་ནང་ཁུལ་གྱི་བསམ་འཆར། ནང་ཁུལ་གྱི་རྩོད་སྤོང་ཙམ་ཡིན་གྱི། དགྲ་ལ་འཆར་རྒྱུ་དང་གཉེན་ལ་ངོམ་རྒྱུ་དང་གསལ་བསྒྲགས་སྤེལ་རྒྱུ་ཞིག་མ་ཡིན་ལ། ཐམས་ཅད་འདིས་འཐུས་པ་དང་འདིས་འགྲིག་པ་ཞིག་ཀྱང་ག་ལ་ཡིན། ལྷག་པར་བཤད་སྟངས་དེ་ནི་རང་ལུས་མེར་སྲེག་གི་གནད་དོན་ལ་ཚབ་མཚོན་གྱི་འགྲེལ་བཤད་ཅིག་ག་ནས་ཡིན་ཏེ། ནམ་ཡང་གཞན་ཡང་བརྒྱ་ཡི་ཆ་དང་སྟོང་གི་ཆ་ཡང་མ་ཡིན་པ་མ་ཟད། ད་དུང་ཐལ་དྲགས་པ། ད་དུང་ཐལ་དྲགས་ན། དེ་ལས་ལྡོག་སྟེ་ནང་ཆོས་ནི་ཆེས་རྨོངས་དད་དང་ཡ་ང་མེད་པ། སྙིང་རྗེ་དང་བྲལ་བ། མི་གསོད་མི་གསོན་སྲེག་བྱེད་པར་སྐུལ་མ་གཏོང་མཁན་གྱི་ཆོས་ལུགས་ཤིག་ཡིན་པ་དང་། མེ་ལྕེ་འབར་བཞིན་པའི་གང་ཟག་དེ་ལ་ཡང་ཚོར་བ་མེད་པ། ན་ཚ་མེད་པ། ཟུག་གཟེར་མེད་པ། སྡུག་བསྔལ་མེད་པ་ལྟ་བུའི་ཚོར་སྣང་དང་གཟུགས་བརྙན་ཞིག་བསྐྲུན་པའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་རོགས་རམ་བྱེད་མཁན་ཡོད་པ་ནི་མེད་པ་དང་། ཉུང་བ་ནི་ཇེ་ཉུང་དུ་འགྲོ་སྲིད། འོ་ན། ང་ཚོས་དེ་ལ་འགྲེལ་བཤད་ཇི་ལྟར་རྒྱག་དགོས་སམ་སྙམ་ན། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། བོད་ནང་དགེ་འདུན་པ་དང་བཙུན་མ་ཚོས་རང་ལུས་མེར་སྲེག་གི་ངོ་རྒོལ་མུ་མཐུད་ཡོང་བཞིན་པ་དེས། ཁོང་ཚོའི་སེམས་ནང་སྡུག་བསྔལ་དང་ཁོང་ཁྲོ་ག་ཚོད་ཡོད་པ་དེ་གསལ་པོ་ཆགས་ཡོད་ཅེས་ཟེར། དེ་བཞིན་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཞིག་གིས་ཀྱང་། འགྲོ་བ་མི་རྣམས་ནི་གསོན་པ་ལས་འཆི་བ་དགའ་བའི་དུས་ཤར་ཚེ། དུས་ཤར་ཚར། གཞི་ནས་རང་ཤི་རྒྱག་གི་རེད་ཅེས་བཤད། སྐད་ཆ་འདི་དག་ནི་དེང་སང་གི་མི་ཡི་བསམ་བློ་དང་མཐུན། གཤིས་སྤྱོད་དང་མཚུངས། ཚང་མས་བསམ་ཐུབ། ཤེས་ཐུབ། སྐད་ཆ་དེ་གོ་བ་ཙམ་གྱིས་སེམས་གྲང་། ལུས་འདར། སྣ་ཁུག་ཚ། མིག་བརླན། རུས་པའི་གསེང་ནས་ཟུག་གཟེར་ལངས་འོང་། ལྷག་པར་དེང་སང་ནུབ་ཕྱོགས་པ་ཚོས་ཁོང་ཁྲོ་ནི་མི་རྣམས་ཀྱི་མངོན་འདོད་དང་སྡུག་བསྔལ་གྱི་བརྡ་དོན་མཚོན་རྟགས་ཤིག་ཏུ་བརྩི་བཞིན་ཡོད་པས། ང་ཚོས་ཡིན་གཅིག་མིན་གཉིས་ཀྱིས་ཁོང་རྣམ་པའི་གནས་སྟངས་དེ་སྙིང་རྗེ་རྩིས་ཟིན་པའི་རྒྱལ་སྲས་ཀྱི་སྤྱོད་པ་དང་། ཁོང་རྣམ་པ་ཡང་བྱང་ཆུབ་སེམས་དཔའ་ཞིག་ཏུ་སྒྲུབ་དགོས་དོན་མི་འདུག་ལ། དམིགས་བསལ་ཅན་གྱི་མི་བུ་རེ་ཟུང་ཙམ་ཡོང་སྲིད་པ་ལས། སྤྱིར་བཏང་གི་ཆ་ནས་བཤད་ན། རང་གི་སྲོག་ཀྱང་རང་གིས་གཅོད་པའི་མཚམས་ལ་སླེབས་ཚེ། ཆོས་དང་འགལ་མི་འགལ་དང་། སྲིད་དང་འགལ་མི་འགལ་གྱི་གནད་དོན་ནི་ཆུང་ཆུང་དང་། བཤད་རིན་མེད་པ་དང་བསམ་རིན་མེད་པ་ཞིག་ལོས་ཡིན། དེས་ན། གསོན་པ་ལས་འཆི་བ་དགའ་བའི་སྡུག་བསྔལ་ཞིག་གི་འོག་ནས། མནར་གཅོད་ཅིག་གི་འོག་ནས། ཡིད་ཕམ་པའི་འོག་ནས། སེམས་སྐྱོ་བའི་འོག་ནས། ཁོང་ཁྲོ་བའི་འོག་ནས། ཞེ་སྡང་བའི་འོག་ནས། སོས་ཀྱང་དྲོ་བ་མེད་པའི་འོག་ནས། ཉལ་ཀྱང་གཉིད་མི་ཁུག་པའི་འོག་ནས། ཉིན་འཁྱོལ་ཡང་མཚན་མི་འཁྱོལ་བའི་འོག་ནས། ཆོས་དང་འགལ་མི་འགལ་བསམ་བློ་མེད་པའི་འོག་ནས། དྲན་ལོང་མེད་པའི་འོག་ནས། བཏང་ལོང་དང་ བཤད་ལོང་མེད་པའི་འོག་ནས་རང་ལ་བདག་པའི་ལུས། གཅེས་པའི་སྲོག་དབང་པོ་སྣ་ལྔ། དོན་ལྔ་སྤུན་དགུ། ཡན་ལག་ཉིང་ལག་དང་བཅས་པ་མེ་ལ་བསྲེགས་པ་དང་། མེ་ལ་ཚིག་པ་དང་། མེ་ལ་སྤར་བ་དང་། མེ་ལ་འབར་བ་ལས། བསོད་ནམས་གསོག་བྱེད་དང་། ཚོགས་རྫོགས་བྱེད་དང་། སྡིག་པ་དག་བྱེད་དང་། སྒྲིབ་པ་སྤོང་བྱེད་དང་། ས་ཐོབ་བྱེད་དང་། སངས་རྒྱས་ཆེད་དུ་ཆོས་ཀྱི་བརྟུལ་ཞུགས་དང་། བྱང་སེམས་ཀྱི་སྤྱོད་པ་དང་། ཐེག་པ་ཆེན་པོའི་ཉམས་ལེན་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སོགས་ནི་ག་ལ་ཡིན་ཏེ། དེ་ཡིན་ན་ང་ཚོས་གདུང་སེམས་མཉམ་སྐྱེད་དང་། ངོ་རྒོལ་སྐད་འབོད་དང་། ཟས་བཅད་སྨྱུང་གནས་དང་། མར་མེ་ཁྲོམ་སྐོར་དང་། ལྕགས་རྟ་སྐོར་སྐྱོད་དང་། ངག་བཅད་མྱ་ངན་ཞུ་དགོས་དོན་ཅི་ཡོད། གཞན་ཡང་། ཁོང་རྣམ་པས་ཚོགས་བསགས་སྒྲིབ་སྦྱོང་དང་། སེམས་བསྐྱེད་ཉམས་ལེན་སོགས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ཞིག་གནང་བ་ཡིན་ན། ཐོག་བཀའ་ཁྲི་དང་ཚོགས་གཙོ། ཐོག་བཀའ་ཁྲི་དང་ཚོགས་གཙོ་དང་ཚོགས་གཞོན་དང་། དོན་གཅོད་ཁག་དང་། སྐུ་ཚབ་ཁག་དང་གཞན་ཡང་། གཞོན་ནུ་དང་བུད་མེད་དང་དགུ་བཅུ་གསུམ་སོགས། ཚོགས་སྡེ་ཁག་གིས་མཉམ་འབྲེལ་རྒྱལ་ཚོགས་དང་། ཡུ་རོབ་གྲོས་ཚོགས་དང་ཨ་རི་དང་དབྱིན་ཇི་དང་། ཧྥ་རན་སི་དང་། འཇར་མ་ནི་སོགས་ཀྱི་འཛམ་གླིང་གི་དབུ་ཁྲིད་ཚོའི་མདུན་དུ་བཅར་བ་དང་། ཟུར་དུ་མཇལ་བ་དང་། དངོས་སུ་ཐུག་པ་དང་བརྒྱུད་ནས་ཞུས་པ་དང་། གསར་འགོད་བསྒྲགས་གཏམ་སོགས་སྤེལ་ཏེ་ཛ་དྲག་ཡིན་རབས་དང་། གཉན་འཕྲང་ཡིན་རབས་དང་། དཀའ་ངལ་ཡོད་རབས་དང་། དྲག་གནོན་ཆེ་རབས་དང་། རང་དབང་ཆེ་རབས་བཤད་ནས་རྒྱབ་སྐྱོར་ཐོབ་ཐབས་དང་། རོགས་རམ་ཡོང་ཐབས་དང་། བདེན་རྒྱབ་གནོན་ཐབས་དང་། གླེང་སློང་ཡོང་ཐབས་དང་། ལག་བསྟར་ཡོང་ཐབས་བྱེད་བཞིན་པ་འདི་ཡང་། སྐབས་འཚོལ་བ་དང་། མགོ་བདེ་དྲན་འཕྲུལ་དང་། མི་བདེན་རྫུན། མི་བདེན་རྫུན་སྒྲིག་དང་། གཟུགས་མེད་གྲིབ་བཟོ་དང་། བདག་གིས་གླེང་བསྒྱུར་བྱས་པ་ཞིག་ཏུ་མི་འགྱུར་གྲང་། གཞན་ཡང་། ཁོང་རྣམ་པ་སེམས་དཔའ་ཆེན་པོ་དང་། ཐེག་པ་ཆེན་པོ་དང་། བློ་ཁོག་ཆེན་པོ་དང་སྙིང་སྟོབས་ཆེན་པོ་ཡིན་དུ་སྲིད་ཅིང་། ཡིན་དུ་ཆུག་ཀྱང་། སྐབས་སུ་བབ་པ་དུས་སུ་སྨིན་པ། དོན་ལ་གནས་པ་གནད་ལ་འཁེལ་བ། ཀུན་དང་མཐུན་པ་ནི། ཁོང་རྣམ་པ་འགྲོ་བ་མི་ཞིག་ཡིན་པ་ཆ་བཞག་ནས་རང་གི་ས་ཐོག་ཏུ། རང་གི་ཕ་མེས་ཚོའི་ས་ཐོག་ཏུ། རང་གི་ཁྱིམ་ཚང་དུ། རང་གི་ནང་མིའི་ཁྱིམ་ཚང་དུ། རང་གི་དགོན་པ་ན། རང་གི་གདན་ས་ན། རང་གི་ཡུལ་ལུང་དུ། རང་གི་ཕ་ཡུལ་དུ། རང་ཉིད་འཚོ་མི་ཐུབ་པ་དང་། གནས་མི་ཐུབ་པ་དང་། སྡོད་མི་ཐུབ་པ་དང་། གསོན་མི་ཐུབ་པ་དང་། གསོན་པ་ལས་འཆི་བ་དགའ་བའི་བཙན་དབང་མནར་གཅོད་ཀྱི་སྡུག་བསྔལ་དཔག་ཏུ་མེད་པ། བསམ་དུ་མེད་པ། གཞལ་དུ་མེད་པ། བརྗོད་དུ་མེད་པ། ཡིད་ཆེས་དཀའ་བ། འགྲེལ་བཤད་རྒྱབ་དཀའ་བའི་གནས་སྟངས་ཤིག་གི་འོག་ནས་སྐྱེ་བ་དང་། སྐྱེས་པ་དང་། འཆི་བ་དང་། བསགས་པ་དང་། ཚིག་པ་དང་། འབར་བ་དང་། འབར་བ་དང་། རབ་ཏུ་འབར་བ་དང་། ཀུན་ཏུ་འབར་བ་དང་། ཀུན་ཏུ་རབ་ཏུ་འབར་བ་དང་། བསྟུད་མར་འབར་བ་དང་། རེ་རེ་བཞིན་འབར་བ་དང་། ཉིན་རེ་བཞིན་འབར་བཞིན་པའི་དོན་དངོས་དེ་ང་ཚོས་ངོས་འཛིན་དགོས་པ་དང་། ཁས་ལེན་དགོས་པ་དང་། གཞན་ལ་བཤད་དགོས་པ་དང་། གཞན་གྱིས་ཤེས་སུ་འཇུག་དགོས་པ་ནི་གནད་ཀྱི་དུམ་བུ་ཆེ། གནད་ཀྱི་དུམ་བུ་ཡིན། བསགས་ནས་ཚིག་པ་དང་། འབར་ནས་འབར་བ་དང་། རབ་ཏུ་འབར་བ་དང་། ཀུན་ཏུ་འབར་བ་དང་། ཀུན་ཏུ་རབ་ཏུ་འབར་བ་དང་། བསྟུད་མར་འབར་བ་དང་། ཉིན་རེ་བཞིན་འབར་བ་དང་། རེ་རེ་བཞིན་འབར་བ་དག་ནི་འདི་ལྟར་ཏེ། 20་པ། ཕྱི་ལོ་2012་ཟླ་དང་པོའི་ཚེས་8་ཉིན་སྤྲུལ་སྐུ་བསོད་ནམས་དབང་ཕྱུག་ལོ་42། བོད་མགོ་ལོག། 19་པ། ཕྱི་ལོ་2012་ཟླ་དང་པོའི་ཚེས་6་གྲྭ་ཟུར་བསྟན་ཉི་མ། ལོ་20། བོད་རྔ་བ། 18་པ། ཕྱི་ལོ་2012་ཟླ་དང་པོའི་ཚེས་6་གྲྭ་ཚུལ་ཁྲིམས། ལོ་20། བོད་རྔ་བ། 17་པ། ཕྱི་ལོ་2011་ཟླ་12་པའི་ཚེས་1་གྲྭ་ཟུར་བསྟན་འཛིན་ཕུན་ཚོགས། ལོ་46། བོད་ཆབ་མདོ། 16་པ། ཕྱི་ལོ་2011་ཟླ་11་པའི་ཚེས་10། གྲྭ་བུ་ཕྲུག་རང་ལོ་45། བལ་ཡུལ་མཆོད་རྟེན། 15་པ། ཕྱི་ལོ་2011་ཟླ་11་པའི་ཚེས་4་ཤེས་རབ་བམ་མིག་དམར། རང་ལོ་26། རྒྱ་གར་ལྡི་ལི། 14་པ། ཕྱི་ལོ་2011་ཟླ་11་པའི་ཚེས་3། ཨ་ནེ་དཔལ་ལྡན་ཆོས་མཚོ། རང་ལོ་35། བོད་དཀར་མཛེས། 13་པ། ཕྱི་ལོ་2011་ཟླ་10་པའི་ཚེས་25། གྲྭ་ཟླ་བ་ཚེ་རིང་། ལོ་38། བོད་དཀར་མཛེས། 12་པ། ཕྱི་ལོ་2011་ཟླ་11་པའི། དགོངས་དག། ཕྱི་ལོ་2011་ཟླ་10་པའི་ཚེས་17། ཨ་ནེ་བསྟན་འཛིན་དབང་མོ། ལོ་20། བོད་རྔ་བ། 11་པ། ཕྱི་ལོ་2011་ཟླ་10་པའི་ཚེས་15། གྲྭ་ཟུར་ནོར་བུ་དགྲ་འདུལ། རང་ལོ་19། བོད་རྔ་བ། རང་ལོ་19། བོད་རྔ་བ། 10་པ། ཕྱི་ལོ་2011་ཟླ་10་པའི་ཚེས་7། གྲྭ་ཟུར་མཁའ་དབྱིངས། ལོ་18། བོད་རྔ་བ། 9་པ། ཕྱི་ལོ་2011་ཟླ་10་པའི་ཚེས་7། གྲྭ་ཟུར་ཆོས་འཕེལ། ལོ་19། བོད་རྔ་བ། 8་པ། ཕྱི་ལོ་2011་ཟླ་10་པའི་ཚེས་3། གྲྭ་སྐལ་བཟང་དབང་ཕྱུག། ལོ་18། བོད་རྔ་བ། 7་པ། ཕྱི་ལོ་2011་ཟླ་9་པའི་ཚེས་26། གྲྭ་བློ་བཟང་སྐལ་བཟང་། རང་ལོ་19། བོད་རྔ་བ། 6་པ། ཕྱི་ལོ་2011་ཟླ་9་པའི་ཚེས་26། གྲྭ་བློ་བཟང་དཀོན་མཆོག། རང་ལོ་18། བོད་རྔ་བ། 5་པ། ཕྱི་ལོ་2011་ཟླ་8་པའི་ཚེས་15། གྲྭ་ཚེ་དབང་ནོར་བུ། རང་ལོ་29། བོད་དཀར་མཛེས། 4་པ། ཕྱི་ལོ་2011་ཟླ་3་པའི་ཚེས་16། གྲྭ་ཕུན་ཚོགས། རང་ལོ་21། བོད་རྔ་བ། 3་པ། ཕྱི་ལོ་2009་ཟླ་2་པའི་ཚེས་27། གྲྭ་བཀྲ་བྷེ། ལོ་20། བོད་རྔ་བ། 2་པ། ཕྱི་ལོ་2006་ཟླ་11་པའི་ཚེས་3། ལྷག་པ་ཚེ་རིང་། རང་ལོ་23། རྒྱ་གར་བྷེང་ལོར། དང་པོ། ཕྱི་ལོ་1998་ཟླ་4་པའི་ཚེས་27། ཐུབ་བསྟན་དངོས་གྲུབ། རང་ལོ་60། རྒྱ་གར་ལྡི་ལི། ཡོང་ཁུངས། ཤེས་རབ་ཟིན་བྲིས་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་71ནས། གནད་ལ་འཁེལ་བའི་ལས་དོན་དངོས་ལ་ཞུགས་རོགས། འདོན་པར་ཕྱི་ལོ་2011ཟླ་11པའི་ཚེས་4། རྩོམ་པ་པོ་ཟེར་མི་ཅུང་ཐོག་ཕྱི་ཟླ་3པའི་ཚེས་3སྟེ་ད་རེས་བོད་ནང་དུ་ཡང་བསྐྱར་རང་ལུས་མེར་སྲེག་གི་དོན་དག་བྱུང་འདུག་སང་ཉིན་ད་དུང་སུ་ཞིག་གིས་རང་ལུས་སྲེག་ཨེ་ཡོང་སྙམ་ན། སེམས་ཁོང་ན་ཟུག་གཟེར་བརྒྱབ་སྟེ་སྡོད་མི་ཚུགས་པ་ཞིག་རེད་ཨང་། བོད་ནང་དུ་ཨར་ཚ་ཞིང་རྔམ་ད་བར་ཡིད་ལ་འབབ་པའི་གྲུབ་འབྲས་ཤིག་ཐོབ་མྱོང་མེད། གཅིག་བྱས་ན་དེ་ནི་སྐབས་དུས་ཏག་ཏག་ཅིག་མ་འཁེལ་བས་ཡིན་སྲིད་ལ། ཡང་གཅིག་བསམ་ན། དེ་ནི་གནད་ལ་ཐུག་ཅིང་རྒྱུན་བརྟན་པའི་ལས་དོན་ཞིག་སྤེལ་མ་ཐུབ་པས་ཀྱང་ཡིན་འདུག་ད་ནི་བྱིས་པ་ཚོར་ལྟ་ཞིང་འགྱིག་གི་གདོང་པ་གྱོན་པའི་རྐང་བྲོ་རེ་འཁྲབ་པ་དང་། ཡུན་དང་གཏིང་མེད་པའི་བྱིས་པའི་ངུ་འབོད་ཀྱི་དུས་དྲན་རེ་བྱས་ནས་འདུག་པའི་སྐབས་མ་ཡིན་པར། གནད་ལ་འཁེལ་ཞིང་གཏིང་ཟབ་པའི་ལས་འགུལ་དངོས་ལ་ཞུགས་པའི་དུས་ལ་བབ་ཡོད། གཅིག་རྗེས་གཉིས་མཐུད་དུ་རང་ལུས་མེར་སྲེག་བྱས་པའི་བོད་ནང་གི་ཛ་དྲག་གནས་སྟངས་འདི་དང་། སྟོབས་ཆེན་རྒྱལ་ཁབ་20ཚོགས་ཆེན་སྐོང་ཚོགས་ཀྱིས་འཛམ་གླིང་མི་མང་གི་མིག་ཟུང་ཧྲིག་གེར་གཏོད་པའི་སྐབས་འདིར། ང་ཚོའི་ངོས་ནས་འཛམ་གླིང་མི་མང་ལ་སྐུལ་སློང་བྱེད་ཐུབ་པ་གཅིག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བདག་མི་བྱེད་ཀ་མེད་ཆགས་པའི་ལས་འགུལ་གཅིག་ཡོད་པ་ནི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་དྲུང་དུ་སྟོབས་ཆེན་རྒྱལ་ཁབ་20འི་ཚོགས་འདུའི་ཚོགས་དྲུང་བཅས་སུ་བོད་ནང་གི་ལས་འགུལ་དང་གཅིག་མཚུངས་ཀྱི་རང་ལུས་མེར་སྲེག་གི་ལས་དོན་སྤེལ་རྒྱུ་དེ་ཡིན། དེ་ཡང་རབ་ཡིན་ན། རང་རེའི་བཀའ་བློན་ཁྲི་པ་གཙོ་བྱས་པའི་བཀའ་བློན་ལས་ཐོག་པ་རྣམ་པ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་རྣམ་པ། བོད་ཀྱི་གཞོན་ནུ་དང་བུད་མེད་གཙོ་བྱས་པའི་ཚོགས་པ་རྣམས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པས་སྣེ་ཁྲིད་དགོས་པ་ཡིན། གལ་སྲིད་དེ་མ་བྱུང་ན། རྒྱལ་ཚོགས་དང་རྒྱལ་ཁབ་20འི་ཚོགས་འདུའི་ས་གནས་སུ་འགྲོ་བདེའི་ཆ་རྐྱེན་འཛོམས་པ་རྣམས་ཀྱིས་ལས་དོན་སྤེལ་དགོས་པ་ཡིན། གནད་ཡོད་དང་ནུས་པ་ལྡན་པའི་འགོ་ཁྲིད་རྣམ་པས་ལས་འགུལ་འགོ་བཙུགས་ཚེ། རྒྱ་ཆེའི་མང་ཚོགས་རྣམས་རྗེས་སུ་ཞུགས་རྐྱང་ཡིན་པ་ནི་སྨྲ་མི་དགོས་པ་ཞིག་ཡིན། ང་ཚོས་འདི་ལྟ་བུའི་སྐབས་སུ་བབ་ཅིང་གནད་ལ་འཁེལ་བ་དང་ནུས་པ་ལྡན་པའི་ལས་འགུལ་སྤེལ་ཐུབ་སོང་ཚེ། བོད་མི་མང་ལ་གཞི་ནས་མངོན་འདོད་ཀྱི་འབྲས་བུ་ཐོབ་ངེས་པ་ནི་ཟུར་བལྟའི་ལེབ་མཐོང་ཡིན། ད་དུང་ང་ཚོས་རེ་འདུན་གྱི་འབོད་སྒྲ་ཡང་གཅིག་གི་སྟེང་འབབ་དགོས་ཏེ། བཙན་གནོན་མཚམས་འཇོག་དང་འགྲོ་བ་མིའི་ཐོབ་ཐང་ཞེས་པ་དེ་ཡིན། བོད་ལ་རེ་བ་ཞིག་ཡོད་ན་མེད་ན་ད་ཐེངས་ཀྱི་གོ་སྐབས་འདི་ཡིན་པས། ཆེས་གནད་འགག་གི་སྐབས་སུ་རང་རེའི་དབུ་ཁྲིད་རྣམ་པས་གོ་ཐབས་མི་ལྷོད་རྒྱུ་མི་མང་ལ་ཡིད་ཆེས་གཙང་མ་ཡོད། དེར་མ་ཟད། དབུ་ཁྲིད་རྣམ་པས་ཀྱང་སྔར་ནས་ད་བར་ཡང་དང་བསྐྱར་དུ་གསུངས་ཡོད་པ་སྟེ། གང་ལ་ཐུག་ཚེ། རང་སྲོག་བློས་གཏོང་སོགས་ཅི་ཞིག་བྱ་དགོས་རུང་བྱེད་ངེས་པ་དང་། རང་ཉིད་ཀྱི་ཡོད་ཚད་བོད་མི་དམངས་ལ་འབུལ་ངེས་ཡིན་པའི་ཞལ་བཞེས་གཙང་མ་གནང་ཡོད། བོད་དུ་བཞུགས་མཁན་ཚོ་ད་བར་འགུལ་སྐྱོད་གནང་སྟེ། ད་ལྟའི་སྐབས་འདིར་ གཏུགས་ཡོད་ལ། དེ་ནི་བྱིས་པ་ཚོར་བྱིས་པ་ཚོར། བྱིས་པ་ཚོར་རེ་སུ་བབས་ཡོད་པས། དུས་ཡུན་གྱི་ཆ་རྐྱེན་ཚང་བའི་རྣམ་པ་ཚོའི་ཕྱག་ལེན་དངོས་ལ་རེ་བ་ཤུགས་དྲག་བྱེད་བཞིན་ཡོད་ལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་72ནས། དཔལ་ལྡན་ཆོས་མཚོ་ལགས་སུ་གདུང་སེམས་མཉམ་སྐྱེད། ཕྱི་ལོ་2011ཟླ་11པའི་ཚེས་5ལ་སྤེལ། ཟླ་འདིའི་ཚེས་4ཉིན་གྱི་ཕྱི་དྲོ་ཕྱག་ཚོད་5པའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཁམས་རྟའུ་བྲག་དཀར་བཙུན་དགོན་དགའ་ལྡན་ཆོས་གླིང་གི་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་ཕྱི་ཟླ་11པའི་ཚེས་3ཉིན་བོད་བསྟན་སྲིད་རང་དབང་ཆེད་སྐུ་ལུས་མེ་རུ་སྤར་ཏེ་སྐུ་གྲོངས་པར་གདུང་སེམས་མཉམ་སྐྱེད་ཆེད་མཆོད་འབུལ་བསྔོ་སྨོན་ཞིག་བྱས་ཡོད་པ་རེད། ལས་འགུལ་དེར་སེར་སྐྱ་མི་མང་500ལྷག་འདུ་འཛོམས་བྱུང་ཡོད་པ་རེད། ལས་འགུལ་བ་རྣམས་ཀྱིས་གོང་ས་མཆོག་དང་བཙུན་མ་དཔལ་ལྡན་ཆོས་མཚོའི་སྐུ་པར་སྒྲིག་གཤོམ་བྱས་པའི་མདུན་ནས་ལག་ཏུ་མར་མེ་དང་བོད་ཀྱི་རྒྱལ་དར་ཐོགས་ཤིང་ངག་ནས་བསྔོ་སྨོན་གསོག་སྒྲུབ་བྱས་ནས་ཆུ་ཚོད་2ཙམ་ལ་གདུང་སེམས་མཉམ་སྐྱེད་བྱས་པ་དང་། ལས་འགུལ་གོ་སྒྲིག་པ་ས་གནས་བུད་མེད་ཚོགས་གཙོ་བསྟན་འཛིན་དབང་མོ་ལགས་ཀྱིས། ད་རེས་ང་ཚོའི་བོད་ནང་གི་རྒྱལ་གཅེས་དཔའ་མོ་དཔལ་ལྡན་ཆོས་མཚོ་ལགས་ཀྱིས་གཅེས་པའི་ཚེ་སྲོག་མེ་རུ་སྒྲོན་ནས་བོད་བསྟན་སྲིད་རང་དབང་འཐབ་རྩོད་བྱས་པར་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅེས་བརྗོད་སོང་། མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བདུན་ཚིགས་བཞི་པར་སྲུང་བརྩི། འདོན་ཐེངས། ཕྱི་ལོ་2011ཟླ་11པའི་ཚེས་5། ད་རེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱུད་སྟོད་མཁན་རིན་པོ་ཆེའི་དབུ་བཞུགས་ཐོག་ཉེ་ཆར་བོད་ནང་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་བདུན་ཚིགས་སྨོན་ལམ་བཞི་པ་སྲུང་བརྩི་བྱས་ཡོད། རྡ་སའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་11གི་གོ་སྒྲིག་འོག་ད་རེས་ཕྱི་ཚེས་5ཉིན་གྱི་ཞོགས་པའི་ཕྱག་ཚོད་9པའི་ཐོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་བསྟན་འཛིན་བྱམས་མཆོག་དབུ་བཞུགས་ཐོག་རྡ་སྟེང་ཉེ་འཁོར་དགོན་སྡེ་ཁག་གི་གྲྭ་བཙུན་དང་ས་གནས་མང་ཚོགས་བཅས་ཁྱོན་མི་གྲངས་1000ལྷག་འདུ་འཛོམས་བྱས་ཏེ། ད་ལོར་བོད་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་བདུན་ཚིགས་བཞི་པའི་མཆོད་འབུལ་སྨོན་ལམ་ཞིག་ཚོགས་སོང་། དེའི་ཐད་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྡ་ས་མདོ་སྨད་དབུས་རྒྱུན་ལས་ཚོགས་གཞོན་དམར་ཆུ་མགོན་པོ་དོན་གྲུབ་ལགས་ཀྱིས་བརྗོད་དོན། ཕྱི་ལོ་2008ལོ་ནས་བོད་ནང་བོད་མི་མང་པོ་ཞིག་འདས་གྲོངས་སུ་ཕྱིན་ཡོད་པ་དང་། ལྷག་པར་དུ་འདི་ལོ་ཕྱི་ཟླ་3པ་ནས་བོད་ཨ་མདོ་རྔ་བ་དང་ཁམས་དཀར་མཛེས་དང་རྟའུ་ཁུལ་བཅས་སུ་སྔ་ཕྱིར་བོད་མི་11ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད། ང་ཚོས་འདས་པོ་དེ་དག་ལ་ཚེ་ཕྱི་མར་དལ་འབྱོར་ལུས་རྟེན་ཞིག་ཐོབ་ཐུབ་པ་དང་། ཤུལ་ལུས་ནང་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་མཆོད་འབུལ་སྨོན་ལམ་འདི་གོ་སྒྲིག་ཞུས་པ་ཡིན་ཞེས་བརྗོད་སོང་། གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། ནོར་གླིང་དུ་མར་མེ་ཁྲོམ་སྐོར། འདོན་སྤེལ་ཕྱི་ལོ་2011ཟླ་11པའི་ཚེས་5། བོད་ནང་རང་ལུས་མེར་སྲེག་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ནོར་གླིང་ཉེ་འཁྲིས་སུ་ཡོད་པའི་བོད་མི་ཚོས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་སོང་། ཁ་སང་ཕྱི་ཚེས་4་ཉིན་གྱི་དགོང་དྲོ་ཕྱག་ཚོད་6་པའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་བོད་ནང་རང་ལུས་མེར་སྲེག་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པར་གདུང་སེམས་མཉམ་སྐྱེད་མཚོན་ཆེད། ནོར་གླིང་མཐོ་སློབ་ནས་འཆི་མེད་དགའ་ཚལ་གླིང་བར་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་སོང་། མར་མེ་ཁྲོམ་སྐོར་གྱི་ལས་འགུལ་ནང་ནོར་གླིང་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་། ཤེས་རབ་དགའ་ཚལ་སློབ་གླིང་གི་དགེ་སློབ་དང་། འཆི་མེད་དགའ་ཚལ་གླིང་གི་དགེ་འདུན་པ་བཅས་སེར་སྐྱ་མི་མང་500་མ་ཟིན་ཙམ་ཞིག་འདུ་འཛོམས་བྱུང་འདུག་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་དཀར་མཛེས་པ་ཕུན་ཚོགས་ཚེ་རིང་དང་། མདོ་སྨད་སྤྱི་འཐུས་སྒྲོལ་དཀར་སྐྱབས། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཟུར་བསྟན་འཛིན་སྒྲོལ་མ། བོད་རང་དབང་སློབ་ཕྲུག་ཚོགས་པའི་ས་གནས་ཚོགས་གཙོ་རྡོ་རྗེ་ཚེ་བརྟན། ཤེས་རབ་དགའ་ཚལ་སློབ་གླིང་གི་སྤྱི་ཁྱབ་རྒན་བདག་ལས་ཚབ་བཀྲ་ཤིས་རབ་བརྟན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རིག་གཞུང་འགན་འཛིན་འཇིགས་མེད་བཅས་ཀྱིས། རྒྱ་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་མེད་བཟོ་ཆེད་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་གི་བོད་མི་ཚོར་དྲག་གནོན་བྱས་ཡོད་པ་དང་། གནས་ཚུལ་དེ་དག་ལ་བརྟེན་ནས། འདི་ལོ་ཟླ་གསུམ་པ་ནས་ད་ལྟའི་བར། བོད་ནང་བོད་མི་སེར་སྐྱ་11་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་སྟབས། ང་ཚོ་ཕྱི་ཕྱོགས་སུ་ཡོད་པའི་བོད་མི་ཚོས་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། གནས་ཚུལ་རྣམས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཁག་གི་ནང་། རྒྱལ་ཁབ་ཁག་གི་གནད་ཡོད་མི་སྣའི་རྣ་ལམ་དུ་བསྐྱལ་ཏེ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐབས་བྱ་རྒྱུ་དང་། དེ་བཞིན་བཙན་བྱོལ་བོད་མི་ཚོས་ཀྱང་རང་ནུས་ཅི་ལྕོགས་ཀྱིས་ལས་འགུལ་རིམ་པ་སྤེལ་དགོས་པའི་འབོད་སྐུལ་སོགས་གནང་སོང་། གསར་འགོད་པ། དོན་གོ་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་